ད་ཆ་ཡང་མ་ར་ཙི་གི་འཇོ་མི་ན་རྙོག་འཇོ་གི་ཡ། ཇི་ལྟར་ཆོས་མ་རེད་གང་རེད། གཞན་ལ་གནོད་པ་དང་ནི་ཁྲོ་བའི་སྡུག་བསྔལ་གྱི། ས་བོན་ཉིད་དུ་ཇི་ལྟ་བར་ན་འཁྲུལ་པར་བྱེད་ཟེར། འོ་དེ་རེད། ད་ང་ཚོ་སྐད་ཆ་འདི་ང་ཚོ་བོད་གངས་ཅན་གྱི་སྤྱི་ཚོགས་འདི་ཟིག་སྦྱར་ཁ་ཡིན་ན། ང་ཆ་བོད་ད་སྤྱི་ཚོགས་འདི་ཕན་བདེ་ཡག་པོ་ཟིག་འབྱུང་ན་བསམ་ནོ་ད། དེ་ནས་གྲུབ་མཐའ་ཡིན་ན་འདྲ་གི། ལྟ་ཚུལ་ཡིན་ན་འདྲ་གི། དེ་འདྲའི་ཟིག་གི་ཞེན་པའི་དབང་དུ་སོང་ནས་ཕན་ཚུན་དགྲ་ཡིན་འདུ་ཤེས་འཛིན་པ་བྱུང་ན་དེ་རྦད་དེ་འགལ་བ་རེད། ཁོའི་བསམ་པའི་ནང་ན་ཁོ་མི་རིགས་ཀྱི་ལྟ་བ་ཡོད། བོད་མི་མང་ཕན་ཆེད་དུ་བསམ་གི་ཡོད། འཇིག་རྟེན་གྱི་ཕན་ཆེད་དུ་བསམ་གི་ཡོད་ཟེར་ཞོར་ར། དོན་གྱིས་ཕན་ཚུན་རིས་སུ་གཅོད་བྱེད་ཀྱི་ཆགས་སྡང་སློང་གི་ཡོད་ན། ད་ཁོ་ནང་འགལ་གྱི་དྲ་བ་ཆེན་པོ་ཟིག་གི་ནང་ཚུད་བསྡད་ནི་རེད་ཟེར་ན། གཞན་ལ་གནོད་པ་དང་ནི་ཁྲོ་བའི་སྡུག་བསྔལ་ཕྱིར་ཟེར་ན། གཞན་ལ་གནོད་སེམས་འཆང་ནོ་ད། ཁྲོ་བ་སྐྱེ་བྱེད་ཀྱི་རྒྱུ་སོང་ནོ་ད་སྡུག་བསྔལ་གྱི་བྱེད་རེད་ཟེར། སྡུག་བསྔལ་གྱི་བྱེད་ཡིན་ན། དེ་ནི་ས་བོན་ཉིད་དུ་ཇི་ལྟ་བར་ན་འཁྲུལ་པར་བྱེད་ཟེར་ན། ཁྱོད་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་འབྱུང་བྱེད་ཀྱི་ས་བོན་གྱི་ཕྱོགས་ཁ་ཁྱོད་ཆི་ཟིག་ག་འཁྲུལ་གི་ཡོད་ཟེར་ན། དེས་ན་ཁྱོད་དོན་དམ་པའི་ཕན་བདེ་འདོད་ན་དེའི་ལྡོག་ཕྱོགས། གཅིག་གིས་གཅིག་ག་ཁོང་ཡངས་ཤོང་རྒྱ་ཡོད་རྒྱུ་ད། གཅིག་གིས་གཅིག་ག་བཟོད་པ་སྒོམ་རྒྱུ། འགྲོ་བ་སེམས་ཅན་ཐམས་ཅད་ད་རང་རང་གི་ཁམས་མོས་ཇི་བཞིན་དུ། འགྲོ་བ་སེམས་ཅན་རྣམས་སོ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 ་མཚན་ཉིད་ལྡན་པ་ཟིག་འཇིག་རྟེན་ན་གནས་ན་ཆོག་ནོ་གི་རིག་གནས། དེའི་ལམ་མ་ཁྲིད་ད་ཁྱོད་གནས་ལུགས་ཁས་བླངས་པ་རེད། ཆོས་ཉིད་ཁས་བླངས་པ་རེད། དེ་ནས་ནི་བདེ་སྐྱིད་ཁས་བླངས་པ་རེད་ད་གསུང་གོ་ནི་རེད། འཁྲུལ་པར་བྱེད། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོ་བ་ཡིས། སྦྱིན་དང་ཁྲིམས་སྐྱོང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ད་མི་བཟོད་ལས་གཞན་པའི་སྡིག་པ་ཡོད་མ་རེད་གསུངས་ནི་རེད། སྡིག་པ་ཤིན་ཏུ་ཚབས་ཆེ་ཤོས་ནི་མི་བཟོད་པ་རེད་ཟེར། ཁོང་ཁྲོ་རེད་ཟེར། མི་བཟོད་པ་ཁོང་ཁྲོ་ཟེར་རྒྱུ་དེ་སྡིག་པ་ཤིན་ཏུ་ཚབས་ཆེ་དོན་གང་རེད་ཟེར་ན། ཁོང་ཁྲོ་ལས་བྱུང་བའི་འབྲས་བུ་དེ་གཞན་གྱི་ལུས་སྲོག་ལོངས་སྤྱོད་ཐམས་ཅད་བཅོམ་རྒྱུ་བོ་ད། ཕན་ཚུན་གྱི་བར་ཟད་དུ་མེད་པའི་རྙོག་འཛིང་བྱུང་རྒྱུ་བོ་དེ་ཡིན་དུས་ན་ཁོང་ཁྲོ་ལས་སྡིག་པ་ཆེན་པོ་ཟིག་མེད་གི་ཟེར། ཁོང་ཁྲོ་ཟེར་རྒྱུ་བོ་རྒྱུད་ད་སྐྱེས་སོང་ན་རང་རྒྱུད་ཀྱི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་དགེ་བ་ད་བསྐལ་པ་བརྒྱ་ཕྲག་གི་བར་དུ་བསགས་པའི་དགེ་བ་ཐམས་ཅད་པོ་སྐད་ཅིག་གཅིག་ག་འཇོམས་འཇོག་རྒྱུ་རེད་ད་གསུངས་ནི་རེད། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོ་བ་ཡིས་ཟེར། ཁྲོ་བའི་ཡུལ་དུ། ད་འདི་ནས་ཁྲོ་བའི་ཡུལ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སྐྱེ་བོ་དཀྱུས་མ་དང་བྱང་ཆུབ་ཀྱི་ནང་ནས་བྱང་སེམས་འཕགས་པ་དང་ད་དེ་ཚོ་ཁྲོ་བའི་ཡུལ་གྱི་ཐོག་ནས། རྒྱུད་ཀྱི་སྡིག་པ་འདྲ་ཟིག་ཆི་ཟིག་ཁོང་ཁྲོ་འདྲ་ཟིག་སྐྱེས་ན་ཁྲོ་ཡུལ་གྱི་སྟེང་ནས་དེ་ལ་ཉེས་པ་ཚབས་ཆེ་ཆུང་གསུང་གོ་ནི་རེད་ར། ད་འདི་ཅན་པོ་འདྲ་ཟིག་ན་ང་གཅིག་གི་ལུང་ནས་གསུངས་ནོ་ཁས་ལེན་གྱི་མ་གཏོགས་རིགས་པས་ཁྱད་པོ་སྒྲུབ་རྒྱུ་ཡོད་ནི་མ་རེད་བསམ་འདུག་ད་དེ་ང་ཚོ་སྤྱིར་བཏང་མི་འདྲ་དྲུག་འདྲ་ཟིག་གསུངས་ནི་ར། གཞུང་ནས་ལུང་བསྟན་མ་ཐོབ་པས་ཐོབ་པ་ཁྲོ་ནོ། ཐོབ་པས་མ་ཐོབ་པ་ཁྲོ་ནོ། བྱང་སེམས་ཆི་ཟིག་འོང་རེད་བོ་ད། ད་དཔེར་ན་ཚོགས་ལམ་པ་ཟིག་འདྲ་ན་སྦྱོར་ལམ་པའི་ཐོག་ཁྲོས་ན་དེ་ཉེས་པ་དེ་ཆི་མོ་ཟིག་རེད། འཕགས་ལམ་པ་ཟིག་གི་ཐོག་ཁྲོས་ན་ཉེས་པ་ཆི་མོ་ཟིག་རེད། དེ་མོ་གི་རིགས། དེ་བཞིན་དུ་ལམ་མ་ཐོབ་པ་ཟིག་བྱང་ཆུབ་སེམས་དཔའ་ལ་ཁྲོས་ན་ཆི་མོ་ཟིག་རེད། དེ་འདྲའི་མང་བོ་ཟིག་གསུངས་ཡོད་ནི་རེད། ད་ལྟ་ཁྱེད་རྣམ་པས་མཁྱེན་ཙང་མཁྱེན་བཞིན་པ་རེད། དེ་ཁྲོས་ན་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་དགེ་བ་མང་བོ་བསགས་ནོ་དེ་སྐད་ཅིག་ཉིད་དུ་ཟད་འཇོག་གི་ཟེར་ནི་རེད། ད་གི་འཇོམས་འཇོག་གི་ཟེར་ནི་རེད། ད་འཇོམས་འཇོག་ཟེར་ནོ་དོན་དེ་མཁས་པ་ཁ་ཅིག་གིས་གསུངས་ན། དེའི་འབྲས་བུ་དེ་ཏབ་ཙིག་ག་མི་སྨིན་ན་ཧ་ར་འབྲས་བུ་རྒྱུན་སྲང་སྐབས་ཅིག་བཞག་ནི་རེད་མ་གཏོགས་རྩ་བ་ཉིད་ནས་བཅོམ་ནི་མ་རེད་ད་གསུང་གོ་གི་ར། ཡིན་ནའང་ད་རྗེ་བདག་ཉིད་ཆེན་པོ་ལ་སོགས་པས་གསུངས་ན་ས་བོན་རུལ་སྐབས་ཅིག་བཞག་ནི་རེད། རྗེས་ནས་སྐྱེ་རྒྱུ་ཡོད་ནི་མ་རེད། ས་བོན་ནུས་མེད་དུ་བྱས་པ་ལྟ་བུ་རེད་མ། རྒྱུན་ཧ་ར་སྲང་བཞག་ནི་མ་རེད། དེ་མོ་གསུང་གོ་གི་ར། ད་དེའི་དོན་དུ་ངར་ཆ་གི་མཐོང་ཆོས་ཀྱི་ཐོག་ནས་ཞིག་བལྟས་ན། འོ་ད་དུ་ཁོང་ཁྲོ་ཟེར་གི་འདུག་རྒྱུ་དེ་དགེ་རྩ་གཞན་པ་ཐམས་ཅད་པོ་བཅོམ་འཇོག་ནི་རེད་གསུང་ག་གི། ད་དེ་ལོས་ཡིན་བསམ་གྱི་ཙང་ངར་ཆ་གི་མཐོང་ཆོས་ཀྱི་ཐོག་ནའང་དེའི་གནས་ལུགས་དེ་རིག་རྒྱུ་ཡོད་ནི་རེད་ར། མཐོང་ཆོས་ཀྱི་ཐོག་ན་ཆི་ཟིག་རིག་རྒྱུ་ཡོད་ནི་རེད་ཟེར་ན། ཐོག་མར་གང་ཟག་རང་གི་སེམས་རྒྱུད་ཀྱི་ཐོག་ནས། མྱི་ཟིག་ཁོང་ཁྲོ་དྲག་པོ་ལངས་ནི་དེ་ཡིན་སོང་ན་དེའི་གནས་སྐབས་སུ་ཁོ་ལ་བརྩེ་བ་མངོན་དུ་གྱུར་ཐུབ་ནི་མ་རེད་ར། ཁོང་ཁྲོ་དང་བརྩེ་བ་གཉིས་གང་ཟག་གཅིག་གི་རྒྱུད་ལ་རྩ་བ་ཉིད་ནས་མངོན་དུ་གྱུར་ཐུབ་གི་མ་རེད། དེའི་མི་ཟིག་ཁོང་ཁྲོ་དྲག་པོ་མངོན་དུ་གྱུར་དོ་ནི་ཀ་ཤེས་རབ་མངོན་དུ་གྱུར་ཐུབ་ནི་མ་རེད། ཁོང་ཁྲོ་དྲག་པོ་མངོན་དུ་གྱུར་དུས་ཀ་རྩ་བའི་ཆ་ནས་མྱི་དེ་ཞི་བའི་རང་བཞིན་ལ་མི་གནས་པ་རེད། གཉིད་མཐུག་པོ་ལོག་པ་དང་ཁོང་ཁྲོ་དྲག་པོ་ལངས་པ་དང་། དེ་ནས་ཆང་གིས་ར་རོར་གྱུར་པ་དེ་སོགས་ཁོ་ཞི་བའི་རང་བཞིན་དུ་མི་གནས་སྐབས་རེད། ཞི་བའི་རང་བཞིན་དུ་མི་གནས་སྐབས་གནས་དང་གནས་མིན་དཔྱོད་པའི་ཤེས་རབ་ཟིག་ཁོ་གཏན་ནས་རྒྱུད་ད་ཡོད་ནི་མ་རེད་ར། དེའི་རྒྱུ་ན་གང་ཟག་གཅིག་ག་མཚོན་ཁ་ཡིན་ན་ཁོའི་རྒྱུད་ད་ཁོང་ཁྲོ་ཟེར་རྒྱུའི་སེམས་དེ་ཐོན་པ་དང་གང་ཟག་དེའི་རྒྱུད་ཀྱི་ཤེས་རབ་དང་། དེ་ནས་སྙིང་རྗེ་དང་བརྩེ་བ་སོགས་བཟང་བོའི་སེམས་དེ་ཐམས་ཅད་པོ་སྐད་ཅིག་ཉིད་དུ་མགོ་གནོན་འགྱོ་ནོ་དེ་ང་གཅིག་གི་མཐོང་ཆོས་ཀྱི་གནས་ཚུལ་ཟིག་རེད་ཟེར་ནས། དེ་བཞིན་དུ་ཁོང་ཁྲོ་ལས་བྱུང་བའི་གི་སྦྱོར་བ་ཟིག་བརྩམས་ཁྱེར་འོང་དུས་ནས། ད་གང་ཟག་དེ་ནམ་རྒྱུན་ཡིན་ན་སེམས་བཟང་། ཕན་ཚུན་ན་རོགས་སྐྱོར་ཡེད་རྒྱུ། ཕན་ཚུན་ན་རོགས་ཡེད་ནས་སྐད་ཆ་སྙན་པོ་བཤད་རྒྱུ་ལ་སོགས་པའི་སྦྱོར་བ་ཡོངས་སུ་རྫོགས་པ་ཁོང་ཁྲོ་གིས་བཅོམ་འོང་ནི། ཁོང་ཁྲོ་གིས་ཀུན་ནས་བསླངས་པའི་ངག་ནི་ཚིག་རྩུབ་ཡིན་ནི་རེད་ར། ཁོང་ཁྲོ་གིས་ཀུན་ནས་བསླངས་པའི་ལུས་ཀྱི་སྦྱོར་བ་ནི། ད་གཞན་ལ་གནོད་བྱེད་རྒྱུ་དེ་ཡིན་དུས། སེམས་ཀྱི་ཐོག་ནས་ཁོང་ཁྲོ་ཟེར་རྒྱུ་ཤུགས་དྲག་པོ་མངོན་དུ་གྱུར་འོང་དུས། ཁོའི་སེམས་བྱུང་གཞན་པ་དགེ་བའི་སེམས་པ་ཐམས་ཅད་པོ་མགོ་གནོན་འཇོག་གི་ར། དེ་བཞིན་དུ་ལུས་ཀྱི་ནང་སྦྱོར་བ་རྩོམ་ཁྱེར་འོང་དུས་ནི་ཡང་བཟང་བོའི་སྤྱོད་པ་ཐམས་ཅད་པོ་ཁོང་ཁྲོ་གིས་མགོ་གནོན་པ་དེ་ང་ཅི་མཐོང་ཆོས་ཀྱི་རིགས་དེ་བ་ཅི་ཟེར། མཐོང་ཆོས་ཀྱི་རིགས་དེ་བ་ནོ་གནས་ལུགས་དེའི་ཐོག་ནས་བལྟས་ཚེ་གི་ད་ཁོང་ཁྲོ་དྲག་པོ་མངོན་དུ་གྱུར་པ་དེ་སྔར་བསགས་པའི་དགེ་བའི་ས་བོན་དང་བཅས་འཇོམས་འཇོག་ནི་རེད་ཟེར་ཚིག་འོ་ད་ལྟ་རྒྱུ་འབྲས་ཀྱི་འབྲེལ་བ་དེ་ཏན་ཏན་གྲུབ་ཡོད་ཀྱི་རེད་བསམ་རྒྱུ་ཚོ་དེའི་ཐོག་རིག་རྒྱུ་ཡོད་གི། འོ་ད་བསམ་གི། མི་སྡུག་གཟུགས་སུ་བྱེད་ཀྱང་བརྟན་པར་མིན་པར་གྲུབ་ཟེར། འོ་ད་རེད། ད་མཐོང་ཆོས་ཀྱི་འབྲས་བུ་དེ་འདི་ན་གསུང་གོ་གི། གཅིག་ན་ཆི་ཟིག་རེད་ཟེར་ན། བཟོད་པ་ཟེར་གི་འདུག་འགྱོ་དེ་བསྒོམ་ན་དེ་ལ་མཐུན་པའི་རྒྱུ་དེ་བདག་འདྲའི་ཟིག་མང་བོ་ཟིག་གསུངས་ནས་ནང་ནས་གཟུགས་མཛེས་པ་དག་གསུང་གོ་ནི་རེད། གཙོ་བོ་གཅིག་སངས་རྒྱས་བཅོམ་ལྡན་འདས་ལ་མཚན་དང་དཔེ་བྱད་ཀྱིས་སྤྲས་པའི་འདི་འདྲའི་གི་གཟུགས་ཕུན་སུམ་ཚོགས་པ་ཡོད་རྒྱུ་དེ་བསོད་ནམས་ཀྱི་རྒྱུ་གི་ནང་ནས་ད་བཟོད་པ་དེ་ཚོ་དེའི་རྒྱུ་གཙོ་བོ་ཟིག་བརྩི་གོ་ནི་རེད་ར། འཇིག་རྟེན་ནི་མྱི་ཟིག་ག་ང་ཆ་གི་འདི་རིགས་བལྟས་ཙིག་གི་མྱི་དེ་ཆེས་བཙོག་ནི་སྐབས་དེ་མྱི་དེ་སྲོག་ལངས་སྡོད་ནི་སྐབས་ཡིན་ནི་རེད། དེ་མྱི་དེ་ཆེས་ཡིད་དུ་མི་འོང་བ། མྱི་ཟིག་ག་ནམ་རྒྱུན་མྱི་ཟིག་ག་ཡག་པོ་ཡིན་རྒྱུ་ཟེར་ན་སྤོ་ལངས་ངོ་ནས་དོ་ཆེ་གི་དེ་ནི་སྐབས་རྩ་བ་ཉིད་ནས་མིག་ལ་ཡག་པོ་ཡོད་མ་རེད་དོ། འཇིག་རྟེན་འདི་ནི་མངོན་སུམ་དུ་རེད་ར། མི་སྡུག་གཟུགས་སུ་བྱེད་ཀྱང་ཟེར་ན་སྤོ་ལངས་ནོ་དེ་གི་མྱི་དེ་བཙོག་པ་སྐད་འཇོག་གི་ཟེར་ན་མི་སྡུག་གཟུགས་སུ་བྱེད། མྱི་དེ་མི་སྡུག་པ་སྐད་འཇོག་ག་ཟེར་ན་རེད། དམ་པ་མིན་པར་བྲི་ཟེར་ན་སྤྱིར་བཏང་མྱི་ཟིག་དངོས་གནས་དྲང་ནས་སྣང་བ་འགྱོ་བོ་འདྲ་ད་དགའ་མོ་གིར་སྐྱེ་མཁན་དེ་མོའི་སྣང་བ་འགྲོ་བོ་བཟོ་རུང་ཁོང་ཁྲོ་ལངས་ན་སེམས་ཀྱི་ཉོན་མོངས་དེའི་རྐྱེན་གྱིས་ཁོ་གཉིད་ལམ་མ་བཙོག་པ་ཟིག་ལོག་འགྱོ་ཟེར། དེ་ནས་མྱི་ཟིག་ཅག་ཅིག་ཡ་རབས་འདྲ་བཟོ་འགྲོ་རོ་ཆི་ནི་ནི་མྱི་མ་རབས་ཟེར་གོ་བསམ་ཆེ་ཟིག་ལོག་འགྱོ་ཟེར། དམ་པ་མིན་པར་བྲི་ཟེར་ན། དམ་པ་ཡིན་པ་དང་མིན་པ་ཟེར་རྒྱུ་དེ་ནང་གི་ཀུན་སློང་གི་རྗེས་སུ་འབྲེལ་ནས་ཡོད་དུས་ན་ཁོང་ཁྲོ་ཟེར་རྒྱུ་སེམས་དེ་མངོན་དུ་གྱུར་ནས་སྦྱོར་བ་ཟིག་རྩོམ་དུས་ནི་ཁིར་ཀ་མྱི་ངན་ཟིག་འདྲ་ཟིག་དེ་བརྒྱ་ཆ་100་ལོག་འགྱོ་ཟེར་ནི་རེད། ཚུལ་དང་ཚུལ་མིན་བྱེད་པའི་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར་ནས་དེ་ནས་ཁོང་ཁྲོ་གཞན་དབང་དུ་སོང་དུས་དུ། ད་ལས་ཀ་ལས་ནོ་དེ་ཆི་འདི་ཟེར་རྒྱུ་ཙམ་ཆོ་ཙི་ག་མེད་ཟེར་ནི་རེད། སྤོ་ལངས་དོ་ནི་བཤད་ནི་སྐད་ཆ་དང་སྤོ་ལངས་དོ་ནི་སྒྲུབ་ནི་སྦྱོར་བ་དེ་ཆི་འདི་མེད་ཟེར་ནི། ཚུལ་དང་ཚུལ་མིན་བྱེད་པའི་རྣམ་དཔྱོད་དེ་ཁོ་འཕྲོག་ཚར་རོ་ནི་རེད་ཟེར། ཁོང་ཁྲོ་གི་ད་ལྟ་གོང་ན་ངས་བཤད་རྒྱུ་དེ་རེད། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱེ་བར་བྱེད་ཟེར། ད་མཐོང་ཆོས་ལ་མངོན་སུམ་དུ་ད་ལྟ་ད་རིག་གི་འདུག་ཚེ་དེ་འདྲའི་གི་ལས་ངན་པ་ཡོད་དུས་ན། ད་དེ་ནི་ད་ཁོང་ཁྲོ་ལས་ཀུན་ནས་བསླངས་ནི་ད་སྦྱོར་བ་ཙམ་ཟིག་གི་དེ་ནི་ངན་འགྲོའི་གནས་སུ་སྐྱེ་རྒྱུ་རེད་ཟེར་ན། ཚེ་རབས་ཕྱི་མ་ལ་ཚེ་འདི་ལ་ཡང་བདེ་བ་ཐོབ་ནི་མ་རེད་ཟེར། ད་འདི་གང་ཟག་གཅིག་ག་སྦྱར་ནི་རེད་ར། དེ་བཞིན་དུ་ང་ཆ་གི་ཡ་ར་ཆེ་ས་ཟིག་ག་སྦྱོར། མི་རིགས་ཟིག་ག་སྦྱོར་ར་ཞོག་ཡ། མི་རིགས་ཟིག་ག་བཟོད་པའི་རིག་གནས་ཡོད་ནི་ཤོང་རྒྱ་ཅན་གི་མི་རིགས་ཟིག་དག་སྙིགས་ལ་མ་ང་ཆ་ཡག་གི་ན། མི་རིགས་ཟིག་ག་ཁོག་པའི་ནང་རྩ་ཐུར་མི་འགྱོ་ནི་མ་ར་ཁུ་རིགས་སང་གི་མི་རིགས་དེ་ང་ཆ་ན་ང་ཆ་ཟེར་རྒྱུ་མི་དེ་དང་མི་འདྲ་ནི་ཟིག་དང་མི་མཚུངས་ནི་ཟིག་ཤིག་ཙམ་ཟིག་སྣ་ནང་མི་ཤོང་ནི་མི་རིགས་དེ་ང་ཆ་གི་སྙིགས་ལ་མ་ཡག་གི། གང་གི་བཟང་སྤྱོད་ཚད་མཐོ་གི། དེ་གཅིག་པ་གཅིག་རྐྱང་རེད། ཚོགས་པ་གང་ཟག་གཅིག་གི་ཐོག་སྦྱར་ནོ་ད་ཚོགས་པ་གཅིག་གི་ཐོག་ཡ་ར་སྦྱར་ནོ། གང་ཡག་གི་གང་མ་ཡག་གི། འཇིག་རྟེན་ནི་གང་གི་སྣང་བརྙན་ཡག་གི་གང་གི་སྣང་བརྙན་མ་ཡག་གི། འཛམ་གླིང་གི་རྒྱལ་ཁབ་སོ་སོའི་ཕྱི་འབྲེལ་གྱི་ཁྱབ་ཁོངས་ཡིན་ན་འདྲ་གི། གང་གི་ནང་ནས་བཟོད་པའི་རིག་གནས་ཡོད་ནི་གི་ཤོང་རྒྱ་ཅན་གྱི་མི་རིགས་དེ་མྱི་ཐམས་ཅད་ཀྱི་སྣང་ལམ་མ་སྣང་བརྙན་དུ་ཡག་གི་ན། མི་རིགས་རིང་ལུགས་དང་རྒྱལ་ཁབ་རིང་ལུགས་ཀྱི་ཆགས་སྡང་གི་ཚུལ་ནི་མ་ར་ཧྥོ་གི་ལོག་ལོག་འདྲ་ཟིག་བསྡད་དོ་ནི་ཅན་པོ་དེའི་སྣང་བརྙན་དུ་ཡག་གི། ཁ་རྩང་དེ་རིང་འཛམ་གླིང་ང་ཆ་མཐོང་ཆོས་བཤམས་དོ་ནི་རེད་ར། མཐོང་ཆོས་བཤམས་དོ་ནི་ཟིག་རེད། དེས་ན་དེ་གཉིས་ཀྱི་ནང་གི་མི་རིགས་དེ་ཐམས་ཅད་ཀྱི་ལེགས་བྱང་གི་ཚད་དམ་པ་ཡིན་མིན་གྱི་ཚད་ཆི་མོ་ཟིག་རེད། དོན་དག་ཟིག་ག་འཁྲུག་སོང་ན་འཛམ་གླིང་འདིའི་ཐོག་བྱ་བ་གང་ཟིག་བྱུང་ན་དེ་མི་རིགས་སོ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 འི་དེའི་ཐོག་གཏམ་བརྗོད་ཡེད་ཁྱེར་འོང་དུས་ན། བཟོད་པ་ཅན་གྱི་མི་རིགས་དེ་ཆ་གི་གཏམ་བརྗོད་ཡེད་ནོ་དེ་ཤེས་རབ་དང་རྗེས་སུ་མཐུན་གི་ན། བཟོད་པ་རྩ་བ་ཉིད་ནས་མེད་མཁན་གྱི་མི་རིགས་ཀྱི་གཏམ་བརྗོད་བྱེད་ནོ་དེ་གནས་ལུགས་དང་མཐུན་གི། འདི་ཐམས་ཅད་པོ་འདི་ཆ་ག་མྱི་སྒེར་རེ་རེ་གི་མི་ཚད་ཚོགས་པ་ཟིག་གི་ཐོག་ཡ་ར་སྦྱོར་དང་གནས་ལུགས་དེ་གཅིག་པ་གཅིག་རྐྱང་ཡིན་ནི་རེད་ཟེར་ནས། དཔེར་ན་ངེད་ཀྱིས་ད་ལྟ་ཟེར་རྒྱུ། དཀྱེལ་ཡངས་གི་ཚིག་དེ་宽容ཟེར་རྒྱུ་དེ་བསྒྱུར་ནི་རེད། 宽容ཟེར་རྒྱུ་རྒྱ་ནག་ག་ཡོད་ནི་རེད་ར། ཡོད་ནི་མི་ཚད་རྒྱ་ནག་གི་མཁས་པ་ཧུ་ཧྲི་གི། རྒྱ་ནག་གི་ལོ་རྒྱུས་ཀྱི་ཧུ་ཧྲི་ཟེར་དུས་རྒྱ་ནག་གི་རང་དབང་རིང་ལུགས་ཀྱི་མཁས་པ་ད་གཙོ་བོ་ཡབ་ཆེན་ལྟ་བུ་ཟིག་བརྩི་གོ་ནི་རེད། ཡབ་ཆེན་ལྟ་བུ་ཟིག་བརྩི་གོ་ནི་རེད། ཁོང་གི་སྐད་ཆ་ཟིག་རྩོམ་ཟིག་ཐུང་ཐུང་ཟིག་རེད། རྩོམ་དེ་གྲགས་ཅན་ཟིག་རེད་ར། 宽容比自由更重要ཟེར་ནི་ཟིག་བྲིས་ནི་རེད། དཀྱེལ་ཡངས་ནི་རང་དབང་ལས་ཀྱང་གལ་ཆེ་བ་ཡིན་ཟེར་བསྒྱུར་ཡོད་ནི་རེད། ང་ཆོའི་བོད་ཡིག་གི། བཟོད་སྒོམ་ནི་རང་དབང་ལས་ཀྱང་གལ་ཆེ་བ་ཡིན་གསུངས་ནི་རེད། ཧུ་ཧྲི་གི་སྐབས་དེ་དུས་རྒྱ་ནག་ལ་ཐོག་མར་ལོ་རྒྱུས་ཀྱི་སྐབས་དེ་བཟོད་སྒོམ་འདི་རང་དབང་ལས་ཀྱང་གལ་ཆེ་བ་ཡིན་ཆེ་ཟེར་དགོས་བཞག་ནི་རེད། དེ་རྒྱུ་མཚན་བཟོ་ནི་རེད་ར། ཡིན་ནའང་ད་ཧུ་ཧྲི་གི་དགོངས་པ་དེ་ལ་འཕྲིན་ལས་འཕེལ་ཡོད་མ་རེད་ར། འཕྲིན་ལས་འཕེལ་ཡོད་མ་རེད། བཟོད་པའི་རིག་གནས་དེ་སྔོག་ཐུབ་ཡོད་ནི་མ་རེད། ད་སྔོག་ཐུབ་ཡོད་ནི་མ་རེད་ཟེར་རྒྱུ་མ་རེད། གང་ལྟར་ཁོང་གི་དེ་ལ་འཕྲིན་ལས་འཕེལ་མེད་གི་ར། ད་དེ་ལ་འཕྲིན་ལས་འཕེལ་མི་ཐུབ་པའི་རྒྱུ་མཚན་དེ་རྒྱུ་རྐྱེན་མང་བོ་ཡོད་རྒྱུ་རེད་ར། སྤྱིར་གི་བཟོད་པའི་རིག་གནས་འདི་རྒྱ་ནག་གི་གནའ་རབས་ཀྱི་རིག་གནས་ནང་ད་ལྟ་宽容ཟེར་རྒྱུ་དེ་དཀྱེལ་ཡངས་ཟེར་རྒྱུ་དེ་རྒྱའི་གནའ་རབས་ཀྱི་རིག་གནས་ནང་ཡོད་གི་ཟེར། རེད། ད་རྒྱའི་གནའ་རབས་ཀྱི་རིག་གནས་ནང་ནས་དཀྱེལ་ཡངས་ཟེར་རྒྱུ་དེ་古诗གི་ཆ་ཤས་ཟིག་རེད། 论语གི་ཆ་ཤས་ཟིག་ཟེར་གོ་གི། ཁིར་གི་རིག་གནས་ཀྱི་ནང་ནས་གཙོ་བོ་ཁ་རྩང་论语ཟེར་གོ་ག། དེ་གི་论语གི་论དང语གཉིས་ཁ་ཁ་བཞག་དུས་论语ཟེར་གྱི་བཟོ་ནི་རེད། 论语之邦ཡིན་ཟེར་གོ་ནི་རེད་ད། 古诗གི་རྒྱལ་ཁབ། 古诗གི་ནང་གི་བཟོད་པ་དེ་古诗གི་ཆ་ཤས་ཟིག་རེད། བཟོད་པ་དེ་古诗གི་ཆ་ཤས་ཟིག་འདུག་བཟོད་པ་སྒོམ་དགོས་པའི་རྒྱུ་མཚན་བཤད་ཀྱི་རུང་དུ་ཆི་ཟིག་རེད་ཟེར་ན། རྒྱལ་པོ་བློན་པོ་རྣམས་ལ་བཟོད་པ་སྒོམ་དགོས་ནི་རེད་ཟེར། ཁྱོད་རྒྱལ་པོ་ཁྱོད་བཟོད་པ་སྒོམ་དགོས་ནི་རེད་མིན་ན། ཁྱོད་བཟོད་པ་རྩ་བ་ཉིད་ནས་མ་སྒོམ་ད། བློན་པོ་ཐམས་ཅད་ཀྱིས་ཁྱོད་བསམ་པ་དཀར་བོ་གི་སྐད་ཆ་བཟོ་རུང་ཁྱོད་བཤད་ཕོད་ནི་མ་རེད་ཟེར། ད་གི་ནི་གྲོང་ཁྲིན་ཆ་གིས་ཁྱོད་བསམ་པའི་ནང་སྐད་ཆ་ཡ་རེ་བཤད་ཕོད་ནི་མ་རེད། ད་ནི་ཁྱོད་བློན་ཆེར་ག་དགའ་ནོ་ད་མི་དགའ་ནོ་གཉིས་དབྱེ་བ་མི་འཁོར་ར། ད་ནི་ཁྱོད་རྒྱལ་ཁབ་ཀྱི་ལས་སུ་བྱ་བ་དེ་ཉམས་ཉེས་ཆེན་པོ་ཤོར་ནི་རེད་ཟེར་ནི། ད་ཕྱོགས་གཅིག་ནས་དཀྱེལ་ཡངས་དེ་དེ་རིགས་བཤད་ཀྱི་རེད། དེ་བཤད་སོང་ན་མཐར་ཐུག་སོང་ན་རྒྱལ་པོ་དཀྱེལ་ཡངས་དགོས་ནོ་དེ་རྒྱལ་པོ་ཁིར་གི་ཆབ་སྲིད་བརྟན་ཆེད་ཀྱི་ཐབས་ཇུས་ཟིག་ཆགས་བསྡད་ནི་རེད་ད། དེ་ནས་མི་མང་ཡང་ཆི་ཟིག་བཤད་ཀྱི་རེད་ཟེར་ན་དཀྱེལ་ཡངས་དགོས་ནི་རེད། ལྷག་པར་དུ་གཞུང་གི་གི་ཉིད་ཀྱི་དོན་དག་ཆེ་ས་ཟིག་ནམ་ཡིན་ན་大局为重ཟེར་ན་དོན་དག་ཆེ་ས་འདང་རྒྱབ་བསྡད་ནི་ལ་བཞག་གི་ཞིག་གི་ད་ཧྲིན་ཇུ་ཡིན་ན་ཆི་ཟེར་ན་ཁུར་དགོས་ནི་རེད། དཀྱེལ་ཡངས་དགོས་ནི་རེད། དཀྱེལ་ཡངས་དགོས་ནི་རེད་མོ། གློ་རྒྱག་ག་ཁྱོད་ཀ་དཔེ་འཇོག་ཁ་ཡིན་ན། ད་གནའ་གི་དམག་འཁྲུག་གི་སྐབས་འདྲ་ཟེར་ན་མིན་ཁྲའོ་གི་སྐབས་དེ་མོ་ཟེར་ན་ཁྱོད་ཁྱིམ་ཟིག་ག་གློ་རྒྱག་ག་དོན་དག་ཟིག་དེ་རང་བ་ནི་ཅི་ཡིན་བའི་འདི་ཟིག་ཁྱོད་ཁྱིམ་མ་བླུགས་བཞག་ན། ད་ཁྱོད་གནས་སྐབས་གཅིག་ག་ཟིག་སྒོམ་ནི་ད་ཆུ་ཚོད་ཆ་ཟིག་ག་སྒོམ་རྒྱག་ན་གན་ཆ་བན་འཇོ་ན་ཐང་ཟེར་ན། བཟོད་པ་སྒོམ་སོང་ན་ཁྱེར་གི་ཐོག་ཆག་སྒོ་མི་ཡོང་ན་ཐང་། ཁྱོད་བཟོད་པ་ཟིག་མ་སྒོམ་མ་ཁྱོད་ཚིག་ངན་ཟིག་གཅིག་ཤོར་ད་གཅིག་བྱས་ན་ཁྱེད་གི་བཟའ་ཚང་བོ་དེ་ནས་ཚར་འཇོ་ན་ཐང་། དེ་སོང་ཟིག་གི་忍一时风平浪静，退一步海阔天空ཟེར་ནི་རེད། ད་གི་བཟོད་པ་ཟེར་རྒྱུ་བོ་དེ་དེ་མོ་སྒོམ་དགོས་ཀྱི་ཟེར་མི་མཚམས་མཚམས་མ་མ་སྒོམ་དུ་ཆག་སྒོ་བློ་ཡུལ་ལས་འདས་པ་ཡོང་ཟེར་ནི་རེད། དེ་ནས་ག་དུས་ཡིན་ན་བཟོད་པ་དེ་དེ་རིང་ཁྱབ་ཁོངས་སོ་སོ་ནས་འབྲེལ་བ་རྒྱབ་དུས་ན། གནས་སྐབས་ཀྱི་རྐྱེན་སེལ་བྱེད་ཀྱི་ཐབས་ཇུས་ཟིག་ད། དེ་འདྲའི་ཟིག་གི་ཐོག་འགྲེལ་བ་རྒྱག་གོ་ནི་རེད་ར། དེ་ནས་ད་རུང་བཟོད་པ་སྒོམ་དགོས་པའི་རྒྱུ་མཚན་ཆི་རེད་ཟེར་ན། ད་ངར་ཅག་གི་སྤྱིར་བཏང་རྒྱལ་པོ་ཡིན་ན་བློན་ཡིན་ན་འབངས་ཡིན་ན་ཕན་ཚུན་གྱི་འབྲེལ་བ་དེ་ཁྱིམ་ཚང་གི་འབྲེལ་བ་རེད་ར། རྒྱལ་པོ་དང་བློན་གྱི་འབྲེལ་བ། དམངས་ཀྱི་འབྲེལ་བ་དེ་ཁྱིམ་ཚང་གི་འབྲེལ་བ་རེད། དེ་ནས་དེ་བཞིན་དུ་ཕན་ཚུན་གྱི་འབྲེལ་བ་དེ་སྤུན་ཟླའི་འབྲེལ་བ་རེད། དེ་གི་ཐོག་ནས་བཟོད་པ་སྒོམ་དགོས་ཟེར་ནོ། བཟོད་པའི་གཞི་དེ་ཤ་ཁྲག་གི་འབྲེལ་བ་དང་རིགས་རུས་ཀྱི་འབྲེལ་བའི་ཐོག་ཕལ་ཆེར་སྦྱར་ཡོད་པ་བསམ་གྱི་ཟིག་རེད་ད། དེ་སོང་དུས་ཐམ་གི་ནུབ་ཕྱོགས་ཀྱི་རིག་གཞུང་གི་ནང་ནས་བཟོད་པ་དེ་སྒོམ་དགོས་ནི་རྒྱུ་མཚན། དེ་རིན་ཤིན་ཏུ་རིན་ཁུ་ཟེར་རྒྱུ། འགྲོ་བ་མྱི་གི་མི་གཤིས་ཁས་ལེན་པའི་ཁས་ལེན་ཟིག་ཡིན་ཟེར་དོན་ན། ང་ཚོའི་ནང་པའི་གཞུང་ནས་སེམས་ཅན་རྣམས་ཉོན་མོངས་ཀྱི་དབང་དུ་འགྲོ་བ་ཡིན་དུས་ནས་བཟོད་པ་མི་སྒོམ་ཐབས་མེད་ཡིན། སེམས་ཅན་ནི་ཉོན་མོངས་ཀྱི་གཞན་དབང་ཅན་ཟིག་ཟེར་ནོ། ད་འདི་གི་རིག་གནས་འདི་གཅིག་གི་འདང་རྒྱག་ཕྱོགས་ཁ་ཁ་སོ་སོ་ཡིན་ནི་རེད་ཟེར་ན། ད་གང་ལྟར་ན་མཐར་གཏུགས་ན་མི་རིགས་དང་རྒྱལ་ཁབ་དང་དེ་འདྲའི་དབྱེ་བ་གང་ནས་མེད་པ་ཆོས་ཉིད་ཅིག་གི་ངང་ནས་ས་ར་བསམ་བློ་གཏང་དགོས་ནོ། ད་བཟོད་པ་དགོས་པའི་རྒྱུ་མཚན་དེ་ད་གཅིག་གི་གཅིག་བཟོད་དགོས་ག་མ། ད་བུ་སྤུན་གི་ནང་ར། ད་ཤ་ཉེ་ནང་ར་ཡ། ད་ཁྱིམ་ཚང་གི་ནང་ར་ཟེར་ན། དེའི་གི་ལྟག་གི་རྒྱབ་བཤད་དྲང་ཚུལ་དེ་ཚོའི་ཐོག་ཁྱད་པར་ཙི་གེ་ཙི་གེ་རེ་ཨེ་ཡོད་ད་བསམ་འདུག་གི། ད་དེ་མི་རེ་གི་རྐྱེན་གི་ཁོ་ཚོའི་གི་གང་ལྟར་རིགས་རྒྱུད་དང་རིགས་རུས་གི་འདུ་ཤེས་དེ་ཤུགས་དྲག་པོ་ཡར་ཡར་སོང་གི་སོང་གི་བཟོད་པའི་རིག་གནས་འདི་འཕྲིན་ལས་དེ་ཕལ་ཆེར་དར་ཁག་པོ་ཡིན་རྒྱུ་རེད་ར། དེ་སོང་ན་ད་གང་ལྟར་ཧུ་ཧྲི་གི་宽容必自有更重要ཟེར་རྒྱུ་དེ་བཤད་ནི་རེད། བཤད་རྒྱུ་པོ་དེའི་སྐབས་སུ་རྒྱ་ནག་གི་ནང་ན་བསམ་བློ་གསར་བའི་གི་རླབས་རྒྱུན་འདྲ་བོ་ཐོན་ཁྱེར་འོང་དུས་ན། ཧ་ལས་པ་ད་སྔོན་གི་ཁུར་གི་ཆེད་ཀྱི་ཆོས་ལུགས། ད་ཆོས་ལུགས་ནར་མ་བོ་ཡིན་མིན་མི་ཤེས། ད་གང་ལྟར་ད་ཅིག་ལྷ་འདྲེ་གདོན་བགེགས་གི་རིག་གནས་རྒྱ་ལག་རྒྱ་ཤིན་ཏུ་ཡོད་ནི་རེད་ར། ལྷ་འདྲེ་གདོན་བགེགས་གི་རིག་གནས་དེའི་ཐོག་ཁ་ཤས་ཟིག་སྡང་སེམས་དྲག་པོ་ཐོན་ནི་རེད། ད་དོན་དུ་ཧུ་ཧྲི་གི་དེ་ཡང་མི་ཉན་ཟེར་ནི་རེད། ཁོ་འདྲ་འདྲ་ཟེར་ན་ཁོ་ལྷ་མེད་སྨྲ་བ་ཟེར། ཁོ་ཆོས་ལ་མི་བརྟེན་མཁན་ཟིག་ཡིན་ད། འཇིག་རྟེན་ཁམས་འདི་ན་འདི་མོའི་ཆོས་དད་ཅན་ཟིག་མང་གི། ད་འདི་ཆོས་དད་ཅན་མང་བོ་ཁོ་ཆོས་ལ་མི་བརྟེན་ནོ་འདི་བཟོད་སྒོམ་མི་ཐུབ་གི། དེ་སོང་ན་ང་ཅག་མི་བརྟེན་ནི་ཆ་གི་བརྟེན་ནི་ཆ་གི་བཟོད་སྒོམ་མི་ཐུབ་དགོས་ཀྱི་རེད་ཟེར་ན། གཙོ་བོ་གླེང་གཞི་དེ་བསྟན་ཡོང་ནི་རེད། ཁྱེད་ཅག་གིས་ད་འདི་ཁོང་ཚོས་ཆི་ཟིག་རེད་ཟེར་ན། འདི་ཐམས་ཅད་རྨོངས་པ་རེད་ཟེར། རྨོངས་དད་རེད་ཟེར། རྨོངས་དད་དེ་འདྲ་འདྲ་སྙིང་ཆག་ཆག་ཟེར། ཚིག་པ་ཟ་ས་ཟེར། རྨོངས་དད་དེ་རྩ་རྫོགས་ཡིན་འཇོག་དགོས་གི་བསམ་ཚུལ་དེ་ཐོན་ཁྱེར་ཡོང་ནི་རེད། དེ་གཏན་ནས་མི་ཉན་ཟེར་ན། རང་དབང་ལས་ཀྱང་དཀྱེལ་ཡངས་གལ་ཆེ་ཟེར་རྒྱུ་སྐད་ཆ་དེ་གི་བཤད་ཁྱེར་ཡོང་ནི་རེད། དེ་མོ་ཟེར་མི་ཉན་ཟེར་ནི་རེད། དེ་མོ་ཟེར་གི་ཟེར་གི་ཁུར་ཀ་བདེན་པའི་མཚར་ལོག་ཆོས་ཉིད་ཀྱི་མཚར་ལོག་སོང་དུས་མཐར་ཐུག་དེ་ཆག་སྒོ་བློ་ཡུལ་ལས་འདས་པ་ལྷུང་ནས་ཡོང་ནི་རེད་ར། དེ་གི་འཇིག་རྟེན་འདི་ནས་མི་སྒེར་དང་སྒེར་གྱི་བར་གྱི་བཟོད་པ་གི་གནོད་ཆེ་པོ་བྱུང་ནི་མ་རེད། བཟོད་པ་སྒོམ་མ་སྒོམ་གི་གནས་ཚུལ་གི། ང་ཅག་གི་བཟོད་པའི་རིག་གནས་འདི་མི་རིགས་སྤྱི་ཟིག་གི་རིག་གནས་གི་སྲོག་ཟིག་ད་ལམ་ལུགས་ཟིག་ད་སྤྱི་ཟིག་ག་སར་སྦྱར་དགོས་རྒྱུ་པོ་དེ་གང་རེད་ཟེར་ན། ཚོགས་པ་སྟོབས་དང་ལྡན་པ་ལ་བཟོད་པའི་རིག་གནས་གི་ཁོག་རྒྱ་ད་བཟོད་པའི་གི་དེ་མེད་དུས་ན་དེའི་བསླངས་པའི་ཆག་སྒོ་ནི་འཇིག་རྟེན་ཁམས་འདི་ནས་བློ་ཡུལ་ལས་འདས་པ་ཟིག་ནི་རེད་ཟེར་ན། དེ་ནས་ང་ཚོ་ཡང་ག་དུས་ཡིན་ན་ཅིག་དཀྱེལ་ཡངས་དེ་མོ་ཟིག་དུས་ནས་བོད་ཀྱི་རིག་གནས་འབྲེལ་བ་རྩ་བ་ཉིད་ནས་མེད་ནས་ནུབ་ཕྱོགས་ཟིག་ནས་ཁྱེར་འོང་ནས་སྐད་ཆ་ཟིག་ཡིན་སྣང་ཤར་རྒྱུ་ནི་འདྲ། དེ་མོ་གཏན་ནས་མི་འགྲིག་གི་ར། ནུབ་ཕྱོགས་ཁོ་རང་ཚོ་དངོས་གནས་དྲང་གནས་གི་འཇིག་རྟེན་ཕན་བདེ་གི་བསམ་བློ་འདི་དག་ལྟ་གྲུབ་འདི་དག་ལམ་ལུགས་དང་ཁྲིམས་ཀྱི་ནང་གཏན་ལ་ཕབ་ནས་འཇིག་རྟེན་ན་མིག་དཔེ་བཟང་བོ་བསྟན་ཡོད་ནི་རེད། རེད་ད་ང་ཚོའི་ཤར་ཕྱོགས་དང་རྒྱ་གར་གྱི་ཤེས་རིག་གི་ནང་ནའང་འདི་དང་རིགས་མཚུངས་པའི་རིག་གནས་རྩ་ཆེན་པོ་འདི་མོ་ཡོད་དུས་ན། འདི་ང་ཅག་གིས་འདི་རིགས་སྦྱར་ནི་ད་དཔེ་མང་གི་ཐོག་ནས་གི་ཆི་ཟིག་དགོས་ནི་རེད་གོ། དྲང་རྒྱུ་གལ་ཆེན་པོ་རེད། འཇིག་རྟེན་གི་མྱི་ཟིག་དགྲ་ཇེ་མང་སོང་བསམ་ནི་མྱི་ཟིག་རྩ་བ་ཉིད་ནས་མེད་ཟེར་གོ་ནི་རེད། ད་ཨེ་ཡོད་གི་ཁྱེད་རྣམ་པས་འདང་རྒྱོབ་ད། དགྲ་ཇེ་ཉུང་བ་བསམ་ནི་ཟིག་དེ་ནས་དགྲ་ཇེ་ཉུང་བ་བཏང་ནོ་དེ་སུ་ཡིན་ཟེར་དུས་བཟོད་པ་ཡིན་ཟེར་གོ་ནི་རེད། དགྲ་ཇེ་མང་བ་བཏང་ནོ་སུ་ཡིན་ཟེར་དུས་ཁོང་ཁྲོ་ཡིན་ཟེར་གོ་ནི། དེ་གཉིས་ཀ་རང་རང་གི་ལྗིད་ད་ཡོད་ཟེར། དེ་གང་ཟག་སྒེར་ཟིག་ཡིན་ན་དེ་རེད། མི་རིགས་ཟིག་ཡིན་ན་དེ་རེད། ཚོགས་པ་ཟིག་ཡིན་ན་དེ་རེད། དེ་སོང་དུས་ང་ཚོའི་འཇིག་རྟེན་ཁམས་འདི་ནས་དགྲ་ཇེ་ཉུང་བ་བཏང་བྱེད་ཀྱི་ཤེས་རིག་དེ་ང་ཚོའི་རིག་གནས་ཀྱི་ནང་འདི་མོ་ཕུན་སུམ་ཚོགས་པ་ཟིག་ཡོད་དུས་ན། དེ་སུ་ར་འདི་རེད་ནི་སུ་ར་སྦྱར་དགོས་ནི་རེད་དེ་བྱས་ནས། དེ་ནས། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། བཟོད་པས་བྱ་ཟིན་དང་འགལ་ཡོན་ཏན་རྣམ་བཤད་དོ་ཟེར། ད་མི་བཟོད་པ་ཟེར་རྒྱུ་དེ་མོ་གི་སྐྱོན་ཏག་ཏག་རེད་ཟེར། ད་བཟོད་པ་གིས་དེའི་ལྡོག་ཕྱོགས་གི་དེ་ཆ་སར་སྒྲུབ་རྒྱུ་རེད་ཟེར། བྱ་ཟིན་དང་འགལ་ཡོན་ཏན་རྣམ་བཤད་དོ་ཟེར། བཟོད་པས་མི་བཟོད་པའི་གི་སྤྱོད་པའི་སྐྱོན་དེ་ཐམས་ཅད་པོ་སེལ་ནི་ད། མི་བཟོད་པའི་ལྡོག་ཕྱོགས་གི་ཡོན་ཏན་ཆ་ག་སར་སར་ཁུར་ག་ཡོང་རྒྱུ་རེད་ཟེར། ལྡོག་ཕྱོགས་གི་ཡོན་ཏན་གང་རེད་ཟེར་ན། བཟོད་པས་མཛེས་ཤིང་ཟེར། སྐྱེ་བོ་དམ་པ་ལ་ཟེར། བཟོད་པ་ཟེར་གི་འདུག་རྒྱུ་བོ་དེ། མྱི་ཇེ་ཡག་བཏང་བྱེད་ཅིག་ཡིན་ཟེར་ནི་རེད། མྱི་ཡག་མི་ཡག་མྱི་ཡག་མི་ཡག་དེ་ཚད་ལྟ་ཚུལ་མི་འདྲ་གི་ར། ཡིན་ད་མིན་གི་མྱི་ཡག་མི་ཡག་དེ་ཕག་ཤུན་ཟིག་གི་གྲུབ་ལུགས་ཁུར་བོ་རྩ་བ་ཉིད་ནས་མིན་ཟེར་ནི། མྱི་གི་ཡག་མི་ཡག་ཟེར་རྒྱུ་དེ་ནང་སེམས་གི་མཛེས་པ་ཡིན་ཟེར། ཕ་རོལ་པོ་སྤོ་ལངས་ཚིག་མཚོན་འདྲ་མི་འདྲ་བཏབ་ན་གཡོ་བ་མེད་པའི་ངང་ནས་ལྷད་ཆགས་ཀྱི་བསྡད་ནས་གནས་སྐབས་དེ་མྱི་དེ་ཆེས་མཛེས་པའི་དུས་ཚོད་ཡིན་ད་གསུང་གོ་ནི་རེད། དེ་བཞིན་དུ་འཇིག་རྟེན་ཁམས་འདི་ནས་ཁྱོད་ཆི་ཟིག་ཡིན་ན། མྱི་གཅིག་ཡིན་ན་འདྲ་གི། ཚོགས་པ་ཟིག་ཡིན་ན། མི་རིགས་ཟིག་ཡིན་ན། སུ་ཟིག་ཡིན་ན། གཞན་དག་གི་སྡིག་པའི་མཚོན་ཆ་དང་སྡིག་པའི་མཚོན་རྩེ་ཆར་བཞིན་དུ་འབབ་ནོ་ནང་ནས་གཡོ་བ་མེད་པར་གནས་པ་དེ་མཛེས་པ་མཐར་ཐུག་ཡིན་ད་ཟེར་བ་རེད། དེ་མ་གཏོགས་ད་སུ་ར་གཅིག་ཟེར་དུས་ཧ་ར་གཉིས་ཟེར། སུ་ར་གསུམ་ཟེར་དུས་ཧ་ར་བཞི་ཟེར་ནས་དཔག་དེ་རིགས་ནམ་ཡིན་ན་རྩོད་ཆོག་ནོ་དེ་མཛེས་པ་མ་རེད། མཛེས་པའི་མཐར་ཐུག་དེ་གཡོ་བ་མེད་པའི་གི་རང་བཞིན་དེ་རེད་ད་ཟེར་བ་རེད། སེམས་ཀྱི་བརྟན་ཆ་དེ་མཛེས་པའི་མཐར་ཐུག་རེད་ཟེར་ནོ། བཟོད་པས་མཛེས་ཤིང་ཟེར་ནི་རེད། སྐྱེ་བོ་དམ་པ་ལ། ཕངས་དང་ལུགས་དང་ལུགས་མིན་ཤེས་པ་ལ་ཟེར་ནོ། བཟོད་པ་ཟེར་གི་འདུག་རྒྱུ་བོ་དེ་ཡོད་ཁྱེར་འོང་དུས་ན། དེ་ནས་སེམས་ལྷོད་པོ་བག་ཕེབས་པོ། དེ་ནས་གཅིག་གིས་གཅིག་ག་ཡིད་ཆེས་ཟེར་རྒྱུ་བོ་དེ་ཐོན་འོང་ནི་རེད། ཡིད་ཆེས། ཁོང་ཁྲོ་ཟེར་རྒྱུ་བོ་དེ་ཡོད་གི་ཡོད་གི་དེ་ནི་རྣམ་རྟོག་གིས་གང་འཇོག་ནི་རེད་ར། འཇིག་རྟེན་ཁམས་འདི་ནས་དབང་ཐང་སྒེར་གཅོད་ཀྱི་དཔོན་པོ་དེ་ཆ་འདྲ་འདྲའི་རྣམ་རྟོག་ཅན་ཚོ་ས་སྟེང་ན་ཡོད་ནི་མ་རེད་ད། ད་སུ་ཟིག་འཇིག་རྟེན་ཁམས་ནས་ཁིར་གི་ག་དུས་ཡིན་ན་དགྲ་བཙལ་ནི་རེད་ར། དགྲ་བཙལ། ཁིར་གི་དགྲ་སྐྱེད། དེ་བཙལ་རྒྱུ་སྐྱེད་རྒྱུ་དེ་དེ་པོ་སེམས་ནང་ནས་ཡོང་དགོས་ནི་རེད། ད་ལྟ་ཆིན་ཞི་ཆེན་པོ་འདི་གཙང་སེལ་ཆེན་པོ་དེ་དཔེ་མཚོན་རེད། དབང་ཐང་སྒེར་གཅོད་ཀྱི་དམག་ཆེན་གཉིས་སྐབས་ཀྱི་ཧི་ཐི་ལེ་ཡིན་ན་དེ་རེད་ད། ར་ཤི་ཡ་གི་དཔེར་ན་སི་ཏཱ་ལིན་ཡིན་ན་དེ་རེད། དེ་ཆ་ག་ཁིར་ཆ་ག་ཆོས་ཉིད་ཟིག་ཡོད་གི་ཟེར་བ་ནི་རེད། ཐོག་མར་ཁིར་ག་ངོ་རྒོལ་བྱེད་མཁན་འདྲ་གི་དང་ལྕགས་ཀྱི་ཡོད་གོ་ནི་སྐབས་དེ། འཇམ་པོའི་སྒང་ནས་སུ་ར་བསམ་ཚུལ་འདོན་མཁན་ན་ལྕགས་ཀྱི་དགའ་ནི་རེད། ད་གན་ངོ་མའི་བཤད་སྟངས་ཟིག་རེད་རེད། གཅིག་ག་གཅིག་ག་གོ་ཡི་ཉན་ཡིན་འདི་མི་ཡོད་ན་བསམ་ཚུལ་ལྡོག་ཕྱོགས་དོན་འགྲོ་ངར་དགའ། ད་འདི་མི་ཐར་མཐའ་ཡི་གི་མ་བསྡད་འདུག་དེ་ཟེར་ནི་རེད་ཟེར་གོ་ནི་རེད། དེ་ནི་ཐར་མཐའ་ཆེན་པོ་དེ་མེད་པར་བཏང་ཆོག་ནི་མེད་སོང་ཟིག་ད་ནི་ཁོའི་སྣ་ལམ་མ་ཆིག་ཟེར་ནོ་དེ་འཇམ་པོའི་སྒང་ནས་བསམ་ཚུལ་འདོན་མཁན་དེ་ཡིན་ནི་རེད། ཡག་པ་ཡི་བསམ་ཚུལ་འདོན་མཁན་ཁོ་རྩ་ཉིན་ད་དུ་ཁོ་སད་དགའ་ནི་རེད་ཟེར་དུས་ཁ་རོག་འདུག་ལུགས་ནི་ཆ་དགའ་ནི་རེད། ཡག་པ་ཡོད་གི་འདུག་ག་དེ་ཁ་རོག་བསྡད་འདུག་གི་ཟེར་ནི་རེད། ད་ནི་འཇམ་པོའི་ངང་ནས་བསམ་ཚུལ་འདོན་ནི་མེད་བཞག་དུས་ཁོ་སུའི་ཐོག་ཕོ་ལངས་ནི་རེད། ཁོ་ཁ་རོག་འདུག་ནི་ཅིག་ཐོག་ཕོ་ལངས་ནི་རེད། ཁོ་བསྟོད་པ་མེད་གི་ད་ཁ་རོག་བསྡད་འདུག་གི་ཅིག་ཁོག་གི་ནང་ཅི་ཟིག་ཧར་ཁོ་སུས་ཤེས། དེའི་སོང་དུས་བསྟོད་པ། དེ་ནི་ཁ་རོག་འདུག་ནི་མེད་ད་ཐམས་ཅད་ཀྱི་བསྟོད་པ་ཡེ་བཞག་དུས་ད་རུང་སུའི་ཐོག་ཕོ་ལངས་ནི་རེད། བསྟོད་པ་ཡིན་ནོ་སུས་ཧར་མི་འགོག་སྨྲ་ན་ཡང་དེ་གནད་དོན་ཚོ་ཡོད་ག་རེད་བསམ་ནི་རེད། སི་ཏཱ་ལིན་གི་ཚོགས་འདུ་འཚོགས་བཞག་དུས་ན། ཐལ་མོ་བརྡབ་བཞག་དུས་ན་མཚམས་ནམ་ཡིན་ན་མཚམས་འཇོག་ཐུབ་ནི་མ་རེད། ད་ཆི་ཟིག་གི་མཚམས་འཇོག་ཐུབ་ནི་མ་རེད་ཟེར་དུས་གཅིག་གིས་གཅིག་ག་བལྟས་མཚམས་འཇོག་ཐུབ་ནི་མ་རེད། ད་ར་གསང་བའི་ཉེན་རྟོག་གིས་བལྟས་དོན་ནི་རེད། ཁྱོད་སྔོན་མ་ཆེ་དོ་བསྡད་བཞག་ད་ཁྱོད་ཆེ་སྔོན་མ་ཡིན་ཐལ་མོ་བརྡབ་རྒྱུ་མཚམས་བཞག་བཞག་འདྲ་ཟེར་རྩ་ཆེ་རུང་ནི་རེད། དེ་འདྲའི་གི་རྣམ་རྟོག་ཚ་བོ་ཟིག་ཆགས་དགོས་པ་གི་རྒྱུ་མཚན་གི་རྩ་བ་དེ་བཟོད་པའི་རིག་གནས་རྩ་བ་ཉིད་ནས་མེད་པ་ལ་ཐུག་བསྡད་ནི་རེད་ཟེར་ན། བཟོད་པ་ཟེར་རྒྱུ་དེ་ཡོད་ཁྱེར་འོང་དུས་ན་བག་ཕེབས་པོ་དང་ཤོང་ཡངས་མོ་དེ་ནས་ཡིད་རྟོན་ཐོན་ཁྱེར་འོང་འཇིག་རྟེན་ཁམས་མེ་ཁ་ཨ་སི་དང་འདི་སུ་དང་ནི་དཔེ་མངོན་སུམ་དུ་ངི་ཆ་རིག་རྒྱུ་ཡོད་ནི་རེད་ཟེར་ན། དེ་སོང་ན་བཟོད་པའི་རིག་གནས་ཟེར་ན། ལར་གི་མགོ་རིས་ཆ་ཚིག་གི་བཤད་གི་འདུག་རྒྱུ་དེ་མོ་ཟིག་མ་རེད་ར། སྐྱེ་བོ་ཐམས་ཅད་ད་ཐུན་མོང་གི་ཕན་བདེ་གི་གཞི་རྩ་ཟིག་ཡིན་འདུག་ན། ང་ཚོའི་རིག་གནས་འདི་ནུབ་ཕྱོགས་དང་དེ་ཚོའི་ནང་ནས་ན་མང་བོ་ཟིག་དགའ་བོ་རྒྱུ་འདི་ནང་འཇིག་རྟེན་སྤྱི་ཕན་ཆད་གི་ཆ་མང་བོ་ཡོད་ནོ། དེ་མོ་ཟིག་རེད་བསམ་འདུག་གི། གང་ལྟར་འདི་རེད། ཕངས་དང་ལུགས། ཕངས་དང་ལུགས་དང་ལུགས་མིན་ཤེས་པ་ལ་མཁས་པར་གྱུར་ཞིང་། དེ་ཡི་འོག་ཏུ་ནི་ལྷ་མིའི་སྐྱེ་དང་སྡིག་པ་ཟད་པར་འགྱུར་ཟེར། ད་དེའི་གོང་གི་ལྡོག་ཕྱོགས་རྣམས་མི་བཟོད་པའི་གི་སྐྱོན་དུ་ཐམས་ཅད་པོ་བཟོད་པའི་རེ་རེ་ནས་ཟད་ནས་ཡོང་ནི་རེད་ད་ཟེར་གོ་གི། ལྷ་མིའི་སྐྱེ་དང་སྡིག་པ་ཟད་པར་འགྱུར་ཟེར། དེ་ནས་ད་བཟོད་པའི་སྐོར་འདི་ན་སྤྱོད་འཇུག་ནས་ཚིག་ཟིག་གལ་ཆེན་ཆ་ཚིག་གསུངས་བ་གི་ར། སྤྱོད་འཇུག་ནས་ད་ནམ་རྒྱུན་ང་ཅག་གིས་ཆི་ཟིག་གོ་ནི་གོ་རྒྱུན་གི་གསུང་གི་ཡོད་ནི་རེད། ད་ཡང་དང་ཡང་དུ་གསུང་གི་ཡོད་ནི་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་ཡི་སེམས་དག་གཅིག་བཅོམ་ན། དགྲ་དེ་ཐམས་ཅད་བཅོམ་དང་འདྲ། ད་ནང་པའི་རིག་གཞུང་གི་ནང་ནས་དགྲ་བཅོམ་པ་ཟེར་གྱི་གསུང་གོ་ནི་རེད་ར། དགྲ་བཅོམ་པ་དེ་ལ་ཉན་རང་དགྲ་བཅོམ། རང་རྒྱལ་དགྲ་བཅོམ། ཐེག་ཆེན་དགྲ་བཅོམ་ཐམས་ཅད་ཀྱི་དགྲ་འཇིག་རྟེན་ནས་བཅོམ་བཞག་ཡོད་ཟེར་བ་ནི་རེད། དེ་ནས་འཇིག་རྟེན་ན་དགྲ་བཅོམ་བཞག་ཟེར་དུས་འཇིག་རྟེན་ན་དགྲ་བཅོམ་མེད་ག་འཇིག་རྟེན་ན་སྐྱེ་བོ་མི་སྲུན་པ་འདི་མོ་ཟིག་མང་གི་ཟེར་ན། འོ་དེ་དགྲ་བཅོམ་ཚུལ་དེ་མ་རེད། སྐྱེ་བོ་མི་སྲུན་པ་ཐམས་ཅད་པོ་ཟད་ཀ་འཇིག་ནི་གཅིག་ཟད་དགོས་དུས་ནི་རང་ཉིད་དང་བཅས་ཟད་ཀ་གཅིག་མ་བཞག་དུས་བཀོད་པ་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད། འཇིག་རྟེན་རྣམས་ཉོན་མོངས་ཀྱི་གཞན་དབང་སྐྱེ་བོ་མི་སྲུན་པ་གང་དུ་བ་ནི་རེད། འོ་ན་གང་རེད་ཟེར་ན། དགྲ་དང་དགྲ་མིན་གྱི་དབྱེ་བ་འབྱེད་བྱེད་ཀྱི་འདི་ངའི་དགྲ་ཡིན་བསམ་བྱེད་ཀྱི་བསམ་བློ་གི་གཞི་དེ་བཅོམ་སོང་དུས་ནི་དེ་གི་དགྲ་དེ་ཟད་སོང་ནི་རེད་ཟེར་ནི་རེད། ཁྲོ་བའི་སེམས་དེ་བཅོམ་སོང་དུས་ནི་ཁོའི་དགྲ་ལྷག་ནི་མ་རེད། སྔར་མུ་སྟེགས་པ་ཟིག་གིས་སངས་རྒྱས་བཅོམ་ལྡན་འདས་ཁྲོ་རྒྱུ་རྩ་བ་ཉིད་ནས་མེད་གི་ཟེར་དུས། ཡིད་མ་ཆེས་ནི་རེད། ད་དཔེ་ཟེར་ནི་མ་རེད། མྱི་ཟིག་ག་ཁྲོ་ལངས་རྒྱུ་མེད་ཟེར་ཁྱེད་ཀྱིས་ལྟོས་ཨ་དོ་ད་དེ་རིང་ཁོ་ཡིན་ཟེར་ནི་རེད། པཱ་ལི་གི་གཏམ་རྒྱུད་གི་པཱ་ལི་གི་བཀའ་འགྱུར་ནང་ན་དེ་སྒྲུང་དེ་ཡོད་གི་ཟེར་བ་གི། ཁྱེད་སྒྲུང་གི་གཏམ་བཀའ་འགྱུར་ནང་ན་མེད་གི་གསུང་ག་གི། དེ་ནས་སོང་ནི་ད་སངས་རྒྱས་སོང་ནི་ད། ཟེར་རྒྱུ་མེད་ནི་ཟིག་ངོ་མཚར་ཟིག་དྲི་རྒྱུ་མེད་ནི་ཟིག་ཁ་ཡོང་ཟིག་པོ་ཞིག་བརྫིས་ནི་རེད་ཟེར། སངས་རྒྱས་ཀྱིས་ཅང་མ་གསུངས་ཞིག་བསྡད་ནི་རེད་ཟེར། མ་ཟིག་སངས་རྒྱས་ཀྱིས་ད་ཁྱོད་བཤད་ཚར་ནི་ཨེ་ཡིན་ཟེར། ད་ཁོས་བཤད་ཚར་སོང་ནི་ཟེར་ནི་རེད་ཟེར། དེ་ན་ཁོས་ཅོ་ཅིག་འདྲི་ཟེར་ནི་རེད་ཟེར་སངས་རྒྱས། མྱི་ཟིག་གི་སོང་ཅ་ལག་ཟིག་ཉག་གི་ཉོག་ག་ལོང་བ་གང་ཁྱེར་སོང་གི་གཅིག་ག་བྱིན་ཟིག་གི། དེ་ནས་ཕ་རོལ་རུ་རྩ་བ་ཉིད་ནས་ལེན་ཁ་མ་ཡེད་དུས་ལེན་ཁ་མ་ཉན་དུས་ན་ཆི་ཟིག་དགོས་ནི་རེད་ཟེར། ཨ་དེ་དེ་ནས་ཕྱིར་ར་ཁར་ཡོང་རྒྱུ་མི་གོ་ག་མེད་ག་ཟེར་ནི་རེད་ཟེར། འོ་དེ་ཡིན་སོང་ནི་རེད་ཟེར་ལན། ཕ་རོལ་རུ་ཆི་མོ་ཟིག་འཛིང་རུང་ཕ་རོལ་རུ་རྩ་བ་ཉིད་ནས་བདག་མ་ཡེད་དུས་ཐམས་ཅད་ཁྱེར་ཀི་ཁྱེར་ཀ་འཛིང་ནོ་ད་གཅིག་པ་གཅིག་རྐྱང་ལོག་དོ། མཐའ་ཁུར་གི་བདག་ཡེད་རྒྱུ་ལོག་སོང་ནི་རེད། ཧ་ར་བྱིན་ནི་ཅ་ལག་དེ་ཁོ་རང་གི་བདག་ཡེད་རྒྱུ་ལོག་སོང་ཟེར་ནི་རེད། ད་དེ་འདྲའི་གི་ཆི་ཟིག་དགོས་ནི་རེད་གོ། ནང་གི་སེམས་ཀྱི་ཡོན་ཏན་འདིའི་ཐོག་ནས། ཕྱི་རོལ་ལ་དགྲ་ཟེར་རྒྱུ་ཟིག་རྩ་བ་ཉིད་ནས་མེད་ནི་འདི་མོ་གི་འདི་ཡོད་གསུང་གོ་ནི་རེད། ད་དུ་སོ་ང་ཚོ་ཡང་སྨོན་པའི་ཡུལ་ད་དེ་འདྲའི་གི་ཁྱད་པར་ཅན་ཟིག་རེད་ར། ང་ཚོའི་རིག་གཞུང་གི་ནང་ནས་བཟོད་པ་ཟེར་རྒྱུ་དེ་ཕྱོགས་མང་མང་མང་ཟིག་ག་སྦྱར་ནི་དེ་ཡོད་གསུངས་ཡོད་གི། དེ་ནས་ཡང་དཔེ་གཅིག་སྦྱར་ཡོད་ནི་རེད་ར། ས་སྟེང་འདི་ན་ཚེར་མས་གང་དུ་ཡོད་ནི་རེད། ས་སྟེང་འདི་དག་ལྐོག་གཡོགས་ཏེ། དེར་ཉིད་གོ་ཡིས་ག་ལ་ལང་། ལྷམ་ཐུར་ཙམ་གྱིས་གོ་ཡིས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ་ཟེར་དེ་དཔེ་སྦྱར་ནི་རེད་ད། ས་སྟེང་འདི་ན་ཚེར་མ་གིས་གང་དུ་ཡོད་ནི་རེད་ཟེར། ད་མྱི་ཟིག་གི་ཁོའི་རྐང་ངོ་ཚེར་མ་ཟུག་འཇོག་གི། ད་ས་སྟེང་འདི་བདེ་པོ་གོ་གི་གཡོག་དགོ་གི་བསམ་མི་ད་ཁྱོད་ག་དུས་གཡོག་ཐུབ་ནི་རེད་ཟེར། དེ་ར་ཁྱེར་གི་རྐང་གོ་གོ་གི་གཡོག་ན་ལྷམ་ཟིག་གོན་ན་ཞོག་ད་ས་སྟེང་གི་ཚེར་མས་ཁྱོད་རྩ་བ་ཉིད་ནས་གནོད་པ་ཡེད་ནི་མ་རེད། དེ་ཉག་གཅིག་རེད་དུ་གསུངས་ནི་རེད། སྤྱོད་འཇུག་ལས་གསུངས་ནི་རེད་ར། དེས་ན་ད་དངོས་གནས་དྲང་གནས་ཀྱི་ཚེར་མས་གནོད་པ་མི་ཡེད་དགོས་ན་ས་སྟེང་གོ་ཡི་གཡོག་དགོས་ནི་ཡིན་ན་རྐང་ང་གོ་ཡི་གཡོག་དགོས་ནི་ཡིན་ན་དེ་ཡང་གཞན་ཟིག་ནས་བལྟས་ན་ད་རྩོད་པ་ཆེ་པོ་ཅན་ཟིག་རེད་ད། ད་དེ་ལ་རིགས་གཉིས་དབྱེ་དགོས་ད། ང་ཚོས་རིགས་གཉིས་དབྱེ་དགོས། ང་ཅག་གིས་དཔེ་འཇོག་དགོས་ཡིན་ན་འཇིག་རྟེན་འདི་ནས་རྒྱུ་འབྲས་དྲང་བདེན་སྲུང་རྒྱུ་བོ་འདི། འཇིག་རྟེན་འདི་ན་རྒྱུ་འབྲས་དྲང་བདེན་བྱུང་རྒྱུ་བོ་དེ་བདག་ཉིད་ནས་འགོ་བརྩམ་དགོས་ཟེར་ན་སྔ་ན་དེ་མོ་བཤད་ནི་རེད་ར། ང་ཚོ་བོད་ཀྱི་ཆི་ཟིག་གོ་ནི་རེད་གོ། མཁས་པ་བསམ་ཚུལ་ལྟ་ཚུལ་འདོན་མཁན་གྱི་མཁས་པ་རྣམས་ཀྱིས་ཡང་དེ་འདྲ་གསུངས་ནི་རེད། ང་ཚོ་ཡང་ད་ཅན་པོའི་ལད་ཟློས་ཡིན་ན་ད་བདག་ཉིད་ལས་འགོ་བརྩམ་དགོས་ཟེར་གྱི་དེ་མོ་གི་རྩོམ་འབྲི་མྱོང་ནི་རེད། གཞུག་ནས་ག་ལེ་ག་ལེ་བསམ་བློ་བཏང་ཁྱེར་འོང་དུས་བདག་ཉིད་ནས་འགོ་བརྩམ་ཐུབ་ས་ཟིག་དང་མི་ཐུབ་ས་གི་རིགས་གཉིས་ཡོད་གི། དེ་གཉིས་ཀ་དབྱེ་བ་ཟིག་མ་ཕྱེ་ཟིག་གི་བདག་ཉིད་ལས་འགོ་བརྩམ་དགོས་ཟེར་ནོ་དེ་ཡང་མཚམས་མཚམས་དེ་ལ་སྙིང་བོ་མེད་གི་ར། འཇིག་རྟེན་འདི་ནས་དོན་དག་ལ་ལ་ཟིག་བདག་ཉིད་ནས་འགོ་བརྩམས་ནས་སོང་ན་ཆོག་གི། ད་ང་ཚོའི་བོད་གི་ད་ལྟ་ཡོངས་ཁྱབ་གི་བཤད་གོ་རྒྱུའི་ནང་ནས་འདྲ་ཟིག་ཡིན་ན་ཡང་ཕ་སྐད་གཙང་མ་བཤད་རྒྱུ་ལ་སོགས་པ། དེ་བདག་ཉིད་ནས་འགོ་བརྩམས་ན་བརྩམ་ས་ཡོད་གི་ད། འོན་ཀྱང་འཇིག་རྟེན་འདི་ནས་སྤྱི་ཚོགས་འདི་གི་དྲང་མོ་ཟིག་ཡོང་རྒྱུ་དང་འཇིག་རྟེན་འདི་ནས་སྤྱི་ཚོགས་འདི་དྲང་བདེན་གི་བོད་གི་སྤྱི་ཚོགས་འདི་དྲང་བདེན་གི་སྤྱི་ཚོགས་ཟིག་ཆགས་དགོས་ཟེར་ན་བདག་ཉིད་ནས་འགོ་བརྩམས་ན་ཆོག་ཙིག་གི་མ་རེད། སྤྱི་ཚོགས་དེ་གི་ལམ་ལུགས་དེ་དྲང་བདེན་མ་ཡིན་དུས་ཁྱོད་ཁེར་རོ་ནས་འགོ་བརྩམས་ས་རྩ་ཉིད་ནས་འཇོག་དགོས་ནི་མ་རེད། ཝང་ཏེ་ཧྥུང་ཟེར་འདི་ད་དགེ་རྒན་ཟིག་གི་མཁས་ཡ་བཟོ་མཚན་ཉིད་རིག་གི་མཁས་ཡ་བཟོ་ཧྥུ་ཏན་གི་དགེ་རྒན་ཟིག་རེད། ཁོ་ང་ན་སློབ་མ་ཡིན་དུས་ཁོས་དམ་བཅའ་ཡིན་ནི་ཟེར། བདག་ཉིད་ལས་འགོ་བརྩམས་ན་འཇིག་རྟེན་ནས་རྒྱུ་འབྲས་སྲུང་རྒྱུ་ཡིན་ཟེར་ཁོས་དམ་བཅའ་བཞག་ནི་ཡིན་ཟེར། དེ་ནས་མ་ར་སྒོ་ཟིག་སོང་དུས་ད་ལས་བྱེད་ཚོ་ལག་རྩ་བ་གི་ནས་མི་ཡོང་གི་ཟེར། ད་ལས་བྱེད་ཚོ་ཡོང་སྐྱིད་པོ་དག་ན་ཟིག་གི་མྱི་ཟིག་རེད། འོ་ད་ད་དུང་ཅག་ཅེ་ཚོ་དཀའ་ལས་དགོས་ས་མེད། ཁོང་ཅག་གི་ཡུལ་ཚོ་གི་སོང་གི་འགོ་ཁྲིད་དེ་སོང་སྒེར་ག་ཟིག་ཡབ་དུ་ལས་བྱེད་ལག་ཐོག་འོང་གི་ཟེར། དེར་ཁོས་དག་གཏན་ནས་མེད། ཁོ་དྲང་པོ་དྲང་བཞག་གི་ལག་ནས་ལག་དགོས་མོ་ད་ཅན་པོ་ཁོས་མེད་ཟེར། ཁོས་ཧྲ་ཐག་དེ་འདི་ཁོ་པ་ཟེར་རྩ་བ་ཉིད་ནས་མེད་གི་ཟེར། ཁོས་འཚོ་རྟེན་འདི་འགྲོ་ལག་ཡོང་ས་མི་འཇུག་གི་ཟེར། ད་ཁོ་ཁོས་ཐ་མག་ཟིག་ག་སྒམ་ཆ་ཟིག་ཉོས་སོང་དེའི་འགོ་ཁྲིད་འདྲ་བོ་ཁོས་བྱིན་རྒྱབ་ཟེར། དེ་ཡི་ཕྱིར་འོང་ནི་མ་ར་སྒོ་ཟིན་ཐང་རྒྱབ་འདི་ད་ཁོའི་སེམས་ཟིག་རིན་ཙེ་ཝུ་ཡན་ཤ་པུ་ཏི་པུ་ཏི་ཐུ་ཟེར་ནོ་ད་སེམས་པ་གར་ད། ཝུ་ཡན་ཤ་ཟིག་གི་ཁང་བ་གི་ཉིན་འདབ་ཁ་བ་ཀ་འདབ་ཁ་མ་མོ་ཟིག་གི་ཉིན་སོང་དུས་ཁོའི་མགོ་མི་སྒུར་ཟིག་གོ་པ་ཟིག་གཏན་ནས་མེད་གི་མགོ་སྒུར་རྒྱུ་མགོ་ཁེ་ར་རྒྱག་གི། ཨོ་སྤྱི་ཚོགས་ཟེར་རྒྱུ་དེ་ལམ་ལུགས་ཡི་ཁ་ཟིག་ཚིག་ཅིག་ཐོག་འབད་བརྩོན་ཡེད་དགོས་གི་མི་ཁེར་བོ་འགོ་བརྩམས་ས་གཏན་ནས་མི་འཇོག་གི་ཁོས་ད་བསམ་ད། སྤྱི་ཚོགས་དེ་ཁུར་གི་ལམ་ལུགས་དེ་དྲང་བདེན་གི་ལམ་ལུགས་ཆགས་ཁྱེར་འོང་དུས་ནི་མྱི་ཀུན་པོ་དེ་ཐོག་ཤུགས་རྒྱབ་ན་ལམ་ལུགས་ཡག་པོ་ཟིག་ཆགས་སོང་དུས་ཐམས་ཅད་ཀྱི་དྲང་བདེན་བརྩི་ས་འཇོག་གི་མིན་ན། ལམ་ལུགས་དྲང་བདེན་ནི་རྒྱབ་སྐྱོར་མེད་ནི་དྲང་བདེན་གི་ལྡོག་ཕྱོགས་ཟིག་གི་ནང་ནས་གཅིག་གི་ཁོ་དྲང་བདེན་བརྩི་དགོས་ཟེར་ས་གཏན་ནས་མི་འཇོག་གི་འཚོ་ཐབས་མེད་གི་ཁོས་ཐུབ་བསམ་ད་ཟེར་ནི། དེ་སོང་ན་ཡང་ས་སྟེང་གོས་གཡོག་ནོ་དང་རྐང་མགོ་ལྷམ་གཡོག་ནོ་འདི་གཉིས་ཀྱི་འདི་རིགས་པ་ཐམས་ཅད་ལ་འཐད་པ་ཨེ་རེད་ཟེར་ན། ད་སྐབས་རེ་ས་སྟེང་གོས་གཡོག་རྒྱུ་བསམ་བློ་མ་བཏང་དུས་རྐང་མགོ་ལྷམ་གོས་གཡོག་ས་འཇོག་གི་འདུག་པ་རེད་ད། དེས་ན་འདི་ཡང་ཚིག་འདི་ཤིན་ཏུ་མཚན་ཉིད་རིག་པའི་གཏན་ཚིགས་ཡོད་ནི་གི་ཚིག་ཟིག་རེད་ར། རེད་དེ་ཡང་ཁྱབ་ཁོངས་སོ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 འི་ནང་བཤད་ན་ཡང་དེ་དག་གི་གནས་ལུགས་མི་འདྲ་གི། ད་གི་ཡང་བདག་ཉིད་ལས་འགོ་བརྩམས་ས་འཇོག་ས་མི་འཇོག་ས་དེ་སུའི་སྟེང་ནས་བཤད་ན་ང་ཅག་གི་སྤྱི་ཚོགས་ལམ་ལུགས་ཟེར་རྒྱུ་དེ་དེ་མོ་གལ་ཆེན་པོ་ཟིག་རེད་ཟེར་ནས། ཁིར་གི་དེ་དཔེ་སྦྱར་ནི་རེད། དེ་དཔེ་སྦྱར་ན་རྒད་པོ་དེ་སྒྲུང་བཤད་ཚིག་གི་སྒྲུང་སྐྱིད་པོ་བཤད་ནི་དགའ་ཁར་ཅིག་གི་ང་དེ་དྲ་ལམ་ནས་དེ་འཆད་ཁྲིད་དེ་ཉན་ནི་ཡིན་ད། བཀོད་པ་རྩ་ཉིད་ནས་མི་སོང་བ་ཐ་མག་བྱིན་རྒྱག་ནི་རེད། དེ་ག་ལ་ག་ལས་བྱེད་ལོན་རྒྱག་ཟེར། དེ་རེད། སྤྱིར་ན་ནུབ་ཕྱོགས་ཀྱི་ལོ་རྒྱུས་འདི། ནུབ་ཕྱོགས་ཀྱི་ལོ་རྒྱུས་ཀྱི་ནང་ན་ཆབ་སྲིད་པ་དང་དམག་དཔོན་དང་ཚོང་བ་ཆེན་པོ་དང་། དེ་ཚོའི་སྤྱི་ཚོགས་ལེགས་བཅོས་ཟེར་རྒྱུ་ན་སྤྱི་ཚོགས་གང་ལྟར་བཟང་ངན་གཉིས་ཀ་གང་གི་ཕྱོགས་ལ་འགྱོ་ན་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ཡོད་རེད་ར། རེད་དེ་ནུབ་ཕྱོགས་ཀྱི་ལོ་རྒྱུས་ཀྱི་ནང་ནས་ཤུགས་རྐྱེན་ཆེན་པོ་ཐེབས་མཁན་དེ་མང་ཆེ་བ་མཁས་པ་རེད། ལམ་ལོག་ག་བསྒྱུར་རྒྱུ་ཡང་མཁས་པའི་ཤུགས་རྐྱེན་ཐེབས་པ་གི། ད་ལམ་ལོག་ག་བསྒྱུར་རྒྱུ་ཡང་ལམ་ལེགས་པ་ལའང་མཁས་པའི་ཤུགས་རྐྱེན་ཐེབས་ནས་ནུབ་ཕྱོགས་ཀྱི་ལོ་རྒྱུས་འདི་ལྟ་གྲུབ་སྨྲ་བ་དང་མཁས་པའི་ཤུགས་རྐྱེན་ཐེབས་ནས་བསྒྱུར་ནས་སྤྱི་ཚོགས་ཟིག་རེད། དེའི་མཁས་པའི་ཤུགས་རྐྱེན་ཐེབས་ནས་མཁས་པའི་གི་ལྟ་གྲུབ་ཀྱི་ཐོག་ནས་སྤྱི་ཚོགས་དེ་འགྱུར་བ་བཏང་ནོ་ཡིན་དུས། ད་ག་དུས་ཡིན་ན་སྤྱི་ཚོགས་ཀྱི་འགྱུར་བ་རེ་རེའི་ཐོག་མཚན་ཉིད་རིག་པའི་གི་ལྟ་ཚུལ་དང་མཚན་ཉིད་རིག་པའི་གཞུང་ལུགས་ཡོད་རྒྱུའི་རྒྱུ་མཚན་དེ་མོ་ཟིག་ཡིན་རྒྱུ་རེད་བསམ་གི། ད་ཤར་ཕྱོགས་ནས་རྒྱ་ནག་གི་ལོ་རྒྱུས་ལྟ་བུ་ཟིག་ན་ཁུར་གི་ཆབ་སྲིད་པ་དབང་ཅན་གྱིས་བསྒྱུར་ནས་སྤྱི་ཚོགས་ཡིན་ནི་རེད། ཆབ་སྲིད་པ་དབང་ཅན་གྱིས་ག་དུས་ཡིན་ན་政治强人ཟེར་རྒྱུ་དེའི་གི་འགྱུར་བ་བཏང་ཁྱེར་འོང་ནས་སྤྱི་ཚོགས་ཟིག་རེད་མ་གཏོགས། ཤེས་ཡོན་དང་ལྟ་གྲུབ་སྨྲ་བའི་ཤུགས་རྐྱེན་ཆེན་པོ་ཐེབས་ནི་མ་རེད། ད་ཤུགས་རྐྱེན་ཆེན་པོ་གང་ལྟར་ཆབ་སྲིད་པ་ཁོ་ལ་དགོས་མཁོ་ཡོད་ནི་ཟིག་ན་བླངས་བཞག་འདུག་མ་མཁོ་ཟིག་ན་གཡུག་བཞག་འདུག་དེ་ཡི་སོང་ཟིག་གི་མི་རིགས་སོ་སོ་གི་ལོ་རྒྱུས་ལ་འགྱུར་བ་འགྱོ་སྟངས་དང་ལོ་རྒྱུས་ལ་ཤུགས་རྐྱེན་ཐེབས་མཁན་གྱི་མྱི་དང་དེ་མ་འདྲ་བ་ཡིན་འདུག་ན་ཡང་དུ་དེ་ལ་མི་འདྲ་བ་མང་བོ་ཡོད་གི་བསམ་འདུག་དེ་ནི་ང་ཅག་བོད་འདྲ་ཟིག་ཡིན་ཁ་ཡིན་ན་མི་རིགས་འདི་གི་སེམས་ནང་ན། མཁས་པ་ལ་དགའ་རྒྱུའི་བག་ཆགས་ཤིན་ཏུ་ཆེན་པོ་ཡིན་ནི་རེད། མཁས་པ་ཤིན་ཏུ་བཀུར་ནི་རེད། ད་རྒྱ་གར་ཡང་དེ་རེད། བོད་ཡང་དེ་རེད། ད་རྒྱ་གར་ནས་ཤིན་ཏུ་བཀུར་རྒྱུ་དྲང་སྲོང་དང་མཁས་པ་ད་ད་ཆེན་པོ་རེད་ར། རྒྱ་གར་གི་ད་ཕྱི་གི་རྒྱལ་པོ་གླང་པོ་ཆེའི་ཐོག་ནས་མར་འབབ་ནི་ད་རྐང་མགོ་འདིར་ཡར་མགོ་འཇོག་གི་འདུག་རྒྱུ་ཆ་ག་ལག་སྐར་མ་གང་མེད་ནས་སྤང་དྲང་སྲོང་བསྡད་འདུག་ནི་ཆ་ག་ད། དེ་ནས་རང་རང་ཁོམ་འདུག་ནི་རྩོད་པ་ཡོང་འདུག་ནི་ཆ་ག་རེད་ར། གལ་ཏེ་དེ་ཉིད་དུ་ཆ་ག་ཡུལ་དུག་ཞིག་རྗེས་ནི། རྒྱ་གར་གི་དུས་ཚོད་ནས་རྒྱ་ནག་ག་འདྲ་ཟིག་ཞོག་ག་ཞོག་ད། རྩ་བ་ཉིད་ནས་བཀུར་སྟི་ཡིན་ནི་བཟོ་ནི་མ་ཁ་མི་སུ་ནི་མྱི་ངན་ཐ་ཤལ་མུན་ནག་ཡིན་འཇོག་ནི་རེད། ད་མི་རིགས་སོ་སོའི་རིག་གནས་མ་འདྲ་ནི་རེད་ར། ང་ཅི་ད་ཟེར་ཤེས་ནི་མ་རེད། རྒྱ་གར་ནས་ཆག་ལོ་ཙཱ་ཡི་ཆག་ལོ་ཙཱ་ཡི་དག་སོང་བ་ད་ཁོང་གཉིས་ཀ་རིག་འདུག་ན་རྒྱལ་པོ་ཟིག་ད་དུ་ཏུར་གི་དམག་འགྲོ་གི་ཡོད་གི་ཟེར། ཏུར་གི་དམག་ཡུལ་ལུང་སོ་སོ་འགྲོ་གི་ཡོད་གི། ད་ཁོང་གི་པཎྜི་ཏ་ར་ལ་ཨ་རེ་དགེ་རྒན་དུ་ཆེ་ཡོང་འདུག་ན་རྒྱལ་པོ་ཟིག་ཟེར་ཡོང་གི་ནོ་ཐུག་འདུག་རྒྱལ་པོ་སྟབས་ཚིག་གླང་ཆེན་གི་ཐོག་ནས་བབས་ཁྱེར་འོང་ཞབས་གི་བསྡུར་འདི་ཡི་ལང་ནི་མགོ་ཟིག་ལེན་གི་ཟེར། ཁོའི་སེམས་མ་ཨོ་སྔོན་གྱི་ཆོས་རྒྱལ་རྣམས་ཀྱིས་དགེ་འདུན་པ་ལ་བཀུར་སྟི་ཡར་བཏང་དུས་མི་ཟིན་ད་ཁོས་བསམ་མྱོང་ཟེར། ད་གང་ལྟར་ཡུལ་ལུང་དུ་ནི་རྒྱལ་པོ་ལ་སོགས་པ་དེ་ཐམས་ཅད་ཀྱི་དྲང་སྲོང་དང་དགེ་འདུན་པ་དེ་ཚོ་མཚན་ཉིད་སྨྲ་བ་ལྟ་གྲུབ་སྨྲ་བ་རྣམས་ལ་བཀུར་སྟི་དེ་མོ་ཡོད་ནི་རེད་ཟེར་ན། ཡང་དེ་ཡུལ་དུག་ཞིག་རྗེས་ཟག་ཟིག་ཁ་ཉིན་གི་ཆི་ཟེར་རྒྱུ་ཡང་ལོངས་སྤྱོད་དང་དབང་དང་འདི་གི་ཐོག་ནས་འབྲས་བུ་མ་ལོན་ཟིག་གི་དེ། བཀུར་སྟི་ཡོད་ནི་མ་རེད། དེ་མེད་ནོ་རྐྱེན་གི་ཡང་དེ་ཧ་ར་བལྟས་སོང་ན་དེ་མོ་གི་སུ་ར་ལས་ཀ་མི་ལས་ནི་ཏག་ཏག་ཏག་ཁ་མི་གསོ་ནི་ཏག་ཏག་བཀུར་སྟི་ཡིན་ནོ་དེ་འགྲིག་གི་མ་རེད་བསམ་རྒྱུ་ཟིག་རེད། ད་ཡང་ལོ་རྒྱུས་ཀྱི་ཐོག་བལྟས་ན་དེ་མོ་ཟིག་ག་ཅིག་མ་རེད། ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་མཁན་གྱི་ལྟ་གྲུབ་སྨྲ་བ་དེ་ཐམས་ཅད་པོ་དེ་ཆབ་སྲིད་ཀྱི་ནང་རྒྱུགས་ནས་ཆབ་སྲིད་ཀྱི་ལས་ཀ་གནང་མཁན་དེ་མོ་མ་རེད། ཁོ་ཚོ་ཁོམ་ནི་ད་ཁན་ཏི་ལྟ་བུ་རེད། སྐུ་ཚེ་གང་བོ་ལུང་བ་ཆུང་ཆུང་ཟིག་གི་ནང་བསྡད་ནི། མཚན་མོ་ནམ་མཁའི་སྐར་ཚོགས་བལྟས་ད་གི་ཁུར་གི་སེམས་ཀྱི་འཇིག་རྟེན་དང་གཉིས་ཀ་དཔེ་སྦྱར་ནས་གཏམ་མཁན་གྱི་དེ་འདྲའི་མཁས་པ་ཟིག་རེད། དེ་མོ་ཁོམ་དུ་འོང་ནི་ཏག་ཏག་གི་ནུབ་ཕྱོགས་ཀྱི་འཇིག་རྟེན་འདི་ལམ་མ་བཞག་བཞག་རེད་ཟེར་ན། རྒྱ་གི་གནའ་གི་གཉིས་ཀྱི་ཁྲུན་ཆོས་ཀྱི་སྐབས་ཀྱི་མཁས་པ་དེ་ཅག་གོང་མ་དང་འབྲེལ་ནི་གོང་མའི་ཕོ་བྲང་ནང་མ་ཁོམ་མ་རྒྱུག་གོ་ནི་ཏག་ཏག་རེད། དེ་སོང་ན་དེ་ཐམས་ཅད་པོ་དེ་མི་འདྲ་བ་རེད་ར། རང་རང་གི་ལུང་བ་གི་ནང་གི་དེ་མི་འདྲ་མི་འདྲ་བ་དེ་ང་ཅག་གི་དབྱེ་བ་བཀར་ཚིག་གི་དེ་ཤེས་རྒྱུ་ཟིག་རེད། ཁ་རྩང་དེ་རིང་བོད་གི་ནང་གཏམ་རྒྱུད་དེ་མོ་ཡོད་གི་ནི་རེད་ར། ད་གྲྭ་བ་ཐམས་ཅད་ཀྱི་ལྟ་གྲུབ་ཟེར་རྒྱུ་མཚན་ཉིད་རིག་པ་རྩོད་གོ་ཟེར། འདི་ཅག་ག་ཟ་རྒྱུ་འཐུང་རྒྱུ་ཐམས་ཅད་པོ་གི་ཅག་གི་བཞིན་འདི་ཆོས་ཟ་རྒྱུ་འཐུང་རྒྱུ་རྩོད་སྒྲུབ་མེད། དེ་སོང་ན་འདི་སྙིང་པོ་མེད་གི་ཟེར་དེ་མོ་གསུང་མཁན་ཡོད་ནི་རེད་ར། གསུང་མཁན་ཆི་ཟིག་ཡོད་ན་གཏམ་རྒྱུད་རང་ག་ནས་ངི་དེ་ཐམས་ནས་ཟེར་རྒྱུ་གི་ཅི་དངོས་གནས་དྲང་གནས་འགྲིག་བསྡད་ཡོད་ནི་རེད་ར། དེ་ཅན་པོ་བཤད་གི་བསྡད་ན་ཕན་པའི་ནུས་པ་རྒྱ་ཆེན་པོ་ཡོད་ནི་རེད། རེད། ད་དངོས་གནས་དྲང་གནས་ཀྱི་འཇིག་རྟེན་གྱི་གནས་ལུགས་དེ་དེ་མོ་ཟིག་ཨེ་རེད། ད་ཡིན་དང་མིན་གི་སོང་ནི་ད་ལས་ཀ་ཟིག་ལས་ས་རྐོ་རྡོ་སློག་ཟིག་ནི་ཁ་གསོ་བཞག་ན་རིན་ཐང་ཡོད་ནི། དེ་ནི་ཁ་གི་ཅིག་བཤད་གི་བསྡད་ན་རིན་ཐང་མེད་ནི་དེ་མོ་ཟིག་ཨེ་རེད་ཟེར་ན་དེ་མ་རེད། ནུབ་ཕྱོགས་ཀྱི་ལོ་རྒྱུས་འདི་རེད་བལྟས་ཚིག་གི་དོན་དག་མེད་ནི་རང་རང་ཁོམ་དོ་ནི་ཅིག་གི་ཅིག་བཤད་བཤད་བཤད་ཁྱེར་འོང་ནི་འབྲས་བུ་སྤྱི་ཚོགས་དེ་ལེགས་ལ་མ་བུད་སོང་ཟིག་དེ་ནས་མྱི་ཐམས་ཅད་པོ་དེ་དངོས་ཕན་གྱི་བྱ་བ་ཟིག་གི་ནང་ཡོངས་སུ་རྫོགས་པ་ཞུགས་པ་ནི་སྤྱི་ཚོགས་ཀྱི་ནང་ན་དེ་རིགས་ཁོམ་ལྡན་ནི་དང་འཇིག་རྟེན་གྱི་གནས་ལུགས་དང་ཆོས་ཉིད་མཐར་ཐུག་བཤད་མཁན་གྱི་མྱི་མེད་སོང་དུས། དེ་ནས་དེ་ཡང་ལོ་རྒྱུས་ཀྱི་འབྲས་བུ་གཞན་ཙམ་འབྱུང་འོང་གི་ར། དེ་སོང་ན་ངར་ཅི་ངར་ཅི་སེམས་གསོ་གི་ཆེ་རང་རང་དེ་བས་ཏག་ཏག་བཤད་ནི་བདེན་འདུག་ནི་མེད་པ་འདྲ་ཟིག་ཟིག་ཡོད་ནི་རེད་ད། དེ་གི་དེ་མོ་ཟིག་རེད་ད། དེ་འཇོག་དེ་རང་ཁྱེད་ཚོ་མཐོང་སོང་ཟིག་ད་སང་ཉིན་གི་བཟོད་པའི་སྐོར་རྫོགས་འཇོག་གི།